རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་དེ་སྔོན་གྱི་གཟའ་ཉི་མ་དེ་ལ་ཡང་ང་ཚོ་སློབ་ཚན་དེ་ཕྱིན་མུ་མཐུད་ནས་འགྲོ་ཐུབ་ཡོད་མ་རེད། ཡིན་ནའི་དེ་རིང་ང་ཚོ་ཡང་བསྐྱར་གཟའ་ཉི་མ་འདི་ལ་སྒྲུང་གཅིག་མཉམ་དུ་ཨ་ནི་ཀློག་ན་བསམ་སོང་། ཨ་ནི་དེ་རིང་གི་སྒྲུང་དེ་མིང་ལ་ག་ལབ་ན་ནི་གཅིག་མཚུངས་ཞེས་པ་དེ་རེད། གཅིག་མཚུངས་ལབ་ཙམ་པ་Mirror Image། སྤྱིར་བཏང་mirror་ལབ་ཙམ་པ་ང་ཚོ་མེ་ལོང་། ཨ་ནི་ཤེལ་སྒོ་ཡང་མིན་ན་ངོ་ལྟ། ཨ་ནི་སྤྱིར་བཏང་གི་མེ་ལོང་ལབ་ཀྱི་ར་ང་ཚོ་ནི། ཨ་ནི་image་ལབ་ན་སྤྱིར་བཏང་སོ་སོ་གི་གཟུགས་བརྙན་དང་དེ་འདྲ་གོ་གི་ར། ཨ་ནི་mirror image་ལབ་ན་སྤྱིར་བཏང་ཡང་ཕར་ལྟ་ཙམ་པ་མེ་ལོང་ནང་གི་གཟུགས་བརྙན་འདྲ་བོ་ཞིག་ཕར་ཁ་ཐུག་དེ་འདྲ་ཞིག་གོ་གི་རེད། ཡིན་ན་ཡང་ནང་དོན་དེ་དེ་འདྲ་ཞིག་མ་རེད། ནང་དོན་དེ་དཔེར་ན་ང་ཚོ་ནི་ད་ལོ་གི་ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་དེ་ཨ་ནི་ན་ནིང་གི་དཔལ་འབྱོར་གྱི་གནས་སྟངས་གཅིག་པ་གཅིག་རྐྱང་རེད་ལབ་ན། ད་རང་ཨ་ནི་ལོ་འདི་གི་དེ་ང་ཚོ་ནི་གཅིག་མཚུངས། ན་ནིང་འདི་གཅིག་མཚུངས་ལབ་ན་ཡང་འདི་བེད་སྤྱོད་གཏོང་གི་རེད་ར། ད་གནས་སྟངས་ག་འདྲ་ཟེར་ན་ཡང་གཅིག་མཚུངས་ཡིན་རྒྱུ་ཅིག་ལ་ནི་འདྲ་འདྲ་འདྲ་བོ་འདྲ་བོ་ཡིན་རྒྱུ་ཅིག་ལ་ནི་mirror image་ལབ་ནི་བེད་སྤྱོད་གཏོང་གི། དེ་ལ་idiom་ལབ་དེ་རེད། ཨ་ནི་གཅིག་མཚུངས་ལ་ཞུ་ཡ་དེ་རེད་ར། ནི་སྒྲུང་དེ་ང་སུམ་སུམ་ཞུ་བ་ཅིག་གོ་རེད། Mirror Image by Elena Pett. In mythology, humans had four arms, four legs, and two faces. Fearing them, Zeus split them into two, forcing an eternal search for their other half. Zeus failed. ཧ་ལམ་ན། ད་ལྟ་in mythology་ལབ་ཀྱི་འདུག་བ། mythology་ལབ་ན་ལྷ་སྒྲུང་ལབ་དགོས་རེད། ལྷ་སྒྲུང་ང་ཚོས་ནི་རྒྱལ་པོ་གཉའ་ཁྲི་བཙན་པོ་འདྲ་བོ་ད་ཐེངས་མ་དང་པོ་ག་འདྲ་བྱུང་རེད། ཨ་ནི་ད་ལྷ་སྒྲུང་གི་བཟོ་ལྟ་ཡོད་ར། ཨ་ནི་རྒྱལ་རབས་ཀྱི་ནང་ལ་ཡང་གོ་ལེ་གོ་ར། ཨ་ནི་ད་དེ་ཚོའི་རིགས་ལ་ད་ཅིག་ལྷ་སྒྲུང་ལབ་ཀྱི་བ་mythology། ད་ལྷ་སྒྲུང་དེ་ཚོའི་ནང་ལ་ག་འདྲ་ཞིག་ཡོད་ལབ་ན། ལྷ་སྒྲུང་ནང་ལོགས་ལ་དེ་ནི་human་ལབ་ན་humans་ནི་འགྲོ་བ་མི་ལབ་དགོས་ར། འགྲོ་བ་མི་ལ་ག་རེ་ཡོད་རེད་ལབ་ན། four arms་ལག་པ་བཞི། four legs་རྐང་པ་བཞི། and two faces་ཨ་ནི་གདོང་པ་གཉིས། དེ་འདྲས་ཅིག་ཡོད་རེད་བཤད་དགོས་རེད་ཟེར། ཨ་ནི་ང་ཚོ་ལྷ་སྒྲུང་དེ་ཚོའི་ནང་ལོགས་ལ། ཨ་ནི་fearing them་ལབ་ཙམ་པ་them་ལབ་ཅིག་དང་དེ་ནི་humans་ལབ་ཅིག་དང་འགྲོ་བ་མི་ཚང་མ་ལ་གོ་དགོས་རེད། ཨ་ནི་ཁོང་ཚོ་ལ་ཞེད་ནས་ཁོང་ཚོ་ལ་སྐྲག་ནས་ཨ་ནི་Zeus་ལབ་ཙམ་པ་ཁོང་ཚོ་Greek་གི་ལྷ་སྒྲུང་གི་ནང་ལོགས་ཀྱི་ལྷ་ཅིག་Zeus་ལབ་ན་ལྷ་ཅིག་ཁོང་ཚོ་དཀོན་མཆོག་འདྲ་ལྷ་འདྲ་དེ་འདྲ་ཅིག་ཡོད་རེད་ལབ་ཀྱི་འདུག་བ། ཁོ་རང་ཚོ་དེ་འདྲ་ཅིག་བརྩི་གི་འདུག་བ། འོ་དེ་གི་ག་རེ་བྱེད་ལབ་ན། ཨ་ནི་split them into two་ལབ་ཙམ་པ་ཆ་གཉིས་ལ་བགོས་བཞག་རེད། ཨ་ནི་ད་ལྟ་གི་མི་ལ་མི་དེ་ཚོ་ག་རེ་ཡོད་ལབ་སོང་། འགྲོ་བ་མི་དེ་ཚོ་ལ་ནི་ལག་པ་བཞི་རྐང་པ་བཞི་གདོང་གཉིས་ཡོད་རེད་ལབ་སོང་། ད་དེ་ཡིན་ཙམ་པ་ནི་མི་རེ་རེ་ལ་འགྲོ་བ་མི་རེ་རེ་ཨ་ནི་split་ལབ་ན་ཁ་ཁ་བྱེད་ཡ་ཅིག་བ། ཨ་ནི་ཁ་ཁ་བྱེད་ནི་རྦད་དེ་into two། ཨ་ནི་ག་རེ། གྱེས་གཉིས་ལ་བཏང་བཞག་རེད་ཟེར། ཨ་ནི་གྱེས་གཉིས་ལ་བཏང་ཡས་རྒྱུ་མཚན་ག་རེ་ལབ་ན། ཁོ་ཚོ་ཞེད་དགོས་རེད། ད་མི་དེ་ཚོ་གདོང་པ་གཉིས་ལག་པ་བཞི་འདྲ་མང་པོ་ཡོད་ན་ཞེད་གི་ར། འོ་ཞེད་ནི་ཙམ་མ་ད་ད་ལྟ་གི་ལྷ་དེ་ཁོ་རང་ཞེད་ནས་ནི་འགྲོ་བ་མི་དེ་ནི་མི་གཅིག་བགོ་བཤའ་གཉིས་ལ་བཏང་བཞག་རེད་ཟེར། Forcing an eternal search. Forcing་ལབ་ཙམ་མ་ང་ཚོ་དབང་ཡོད་བྱས་ནས་བཙན་པོ་བྱས་ནས་བྱས་ཆོག་ར་དེ་རེད། བཙན་པོ་བྱས་ཆོག་ཨ་ནི་eternal search་ལབ་ཙམ་མ་རྦད་དེ་མ་རག་བར་དུ་ཡོད་ང་ཚོ་ཡིན་ན་ད། རྦད་དེ་མཐའ་གཅིག་ཏུ་འཚོལ་དགོས་ཡ་ཅིག་དང་ཨ་ནི་eternal search་ནི་ཅིག་དང་eternal་ནི་མཐའ་མེད་པ་ལ་འོ། ཨ་ནི་ཡང་ང་ཚོ་ནི་རྟག་པ་ལ་ཡང་eternal་ལབ་ར། འོ་རྟག་པ་དང་མི་རྟག་པ་ལ་ཡོད་ར། eternal་ལབ་ཙམ་མ་རྟག་པ་ལ་ཡང་གོ། ཡིན་ན་ཡང་eternal search་ནི་མཉམ་དུ་རེད་ད། eternal search་ལབ་ཙམ་མ་ད་རྦད་དེ་སོ་སོ་མ་རག་བར་དུ་འཚོལ་དགོས་ཡ་ཅིག་བ་རྦད། འོ་དེ་རེད། for the other half། སོ་སོ་ད་ལྟ་མི་གཅིག་བགོ་བཤའ་གཉིས་ལ་བཏང་སོང་། ཨ་ནི་ལྷ་དེ་གིས་ག་རེ་བྱེད་ལབ་ན་ཨ་ནི་དེ་འདྲའི་མི་ལག་པ་རྐང་པ་མང་པོ་ཡོད་ན་ཞེད་ནས་མི་གཅིག་བགོ་བཤའ་གཉིས་ལ་བཏང་ནས་བགོ་བཤའ་གཞན་པ་དེ་གིས་ཨ་ནི་གཞན་པ་དེ་འཚོལ་ཡ་ལ་རྦད་དེ་བཙན་གྱིས་འཚོལ་གཅིག་རེད་ཟེར། ཡིན་ན་ཡང་Zeus failed། ཡིན་ན་ཡང་ཁོ་རང་གི་དགོངས་པ་ལྟར་དུ་ཨ་ནི་ལེགས་གྲུབ་བྱུང་ཡོད་མ་རེད་ཟེར། When my husband arrived at my house for our first date, I opened the door to my other half, dressed exactly like me, head to toe, Aviator Ray-Bans, Levi's Timberland boots, the same yellow sky jacket. ད་འདི་ལབ་དགོས་རེད། One might know ལབ་ཙམ་པ་ད་ཅིག་ང་ཚོས་ན་གསལ་བཤད་བྱེད་ཆོག་ད་ལྟ་ཡིན་ད་ལྟ་ཡིན་ལབ་དགོས་རེད། Husband ལབ་ཙམ་པ་ད་འདི་ཆ་ལ་མོ་རང་གི་ཁྱོ་ག་ཡིན་ཆོག་ར། Husband ནི་ཁྱོ་ག་བཟའ་ཟླ། Arrived at my house. ངའི་ནང་ལ་འབྱོར་དུས་སྐབས་སུ་ཟེར། Arrived ནི་འབྱོར་བ་ཡོང་བ། For first date. Date ལབ་ཙམ་པ་ང་ཚོ་ད་ཅིག་ནུབ་ཕྱོགས་པ་སྔོན་མ་ངས་ལབ་ནང་བཞིན་རེད། ནུབ་ཕྱོགས་པ་དེ་ཚོ་སོ་སོ་དང་པོ་ཆང་ས་དེ་འདྲ་མ་བྱུང་སྔོན་ལ་ཨ་ནི་ད་སོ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 ་ཐུག་ནས་ནང་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་གི་ཡོད། འོ་འདུག་སེ་བྱས་ནས་ first date ལབ་ན་ད་ཐེངས་མ་དང་པོ་ཐུག་གཉིས་པ་ཐུག་གསུམ་པ་ཐུག་མཐའ་མ་མཐའ་མ་ད་མཐར་མཇུག་སོ་སོ་ཕན་ཚུན་ནང་འགྲོ་ནས་ནི་དགའ་བོ་ཆགས། ཨ་ནི་ཆང་ས་བརྒྱབ། དེ་འདྲའི་རིམ་པ་བྱུང་སྐོར་ར་ད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་མོ་རང་ད་ལྟའི་ཆ་ལ་ཁྱོ་ག་ཡིན་རྒྱུ་དེ་ཨ་ནི་མོ་རང་ནང་ལོགས་ལ་ཐེངས་དང་པོ་ཁོང་གཉིས་ཀྱིས་ག་རེ་བྱས་རེད། ཐུག་འཕྲད་བྱས་ཡོད་ར། ཐེངས་དང་པོ་གི་ཐུག་འཕྲད་སྐབས་སུ་ཡོང་སོང་ཟེར། ཡོང་དུས་སྐབས་སུ་ད། I opened the door to my other half. ད་ངས་གང་ལ་མི་དེ་ཚོ་ཆ་གཉིས་ལ་སྒོ་ཕྱེ་ཡོད་ལ་སང་། ཨ་ནི་དེ་འདྲ་སོང་ཙང་ I opened the door. ངས་ཀྱི་སྒོ་ཕྱེ་ཡིན། སུ་ལ་ཕྱེ་ན་ to my other half. ངས་རང་གི་ཕྱེད་ཀ་ཡོད་ར། རང་གི་ཆ་ཤས་གཞན་པ་དེ་ལ། ཆ་ཤས་གཞན་པ་དེ་ལ་ནི་སྒོ་ཕྱེ་ཡིན། ཨ་ནི་སྒོ་ཕྱེ་ཙམ་མ་ཁོ་ག་རེ་གོན་ཡོད་ལབ། Dressed exactly. Exactly ན་གཅིག་པ་གཅིག་རྐྱང་ལབ་རང་ཚོས་ན། Like me. ཁོ་རང་གིས་ངའི་དུག་ལོག་གོན་ཡ་གཅིག་པ་གཅིག་རྐྱང་གོན་ཤག Head to toe. Head ལབ་ན་མགོ་ནས་ང་ཚོ་ནི་རྐང་པའི་མཐིལ་བར་དེ་བ། ཨ་ནི་མགོ་ནས་རྐང་པའི་མཐིལ་བར་དུ་གཅིག་པ་གཅིག་རྐྱང་གོན་ཤག་དུག་ལོག་གོན་སྟངས་ཅིག་ཡོད་ར། Dressed exactly like me. ང་དང་གཅིག་པ་གཅིག་རྐྱང་གོན་ཤག་ཟེར་ར། མགོ་ནས་རྐང་པའི་མཐིལ་བར། ཨ་ནི་ག་རེ་བྱས་ནས་གོན་ན་ན། Aviator Ray-Bans ལབ་ཙམ་མ་མིག་ཤེལ་ཡོད་བ། མིག་ཤེལ་ནང་ལོགས་ནས་ཚོང་རྟགས་ཡོད་རྒྱུ་གི་མིག་ཤེལ་དཔེ་ཧ་ལས་པའི་གོང་ཆེན་པོ་ཅིག་ད་ང་ཚོ་སྤྱིར་བཏང་གི་མིག་ཤེལ་ཅིག་ཉོས་ཡིན་ན་ཡང་སྒོར་མོ་ད་རྒྱ་གར་སྒོར་མོ་ཁྲི་ཡོན་ཅིག་འགྲོ་གི་འདུག་བ། དེ་གི་ཧྥ་རེམ་ལབ་ཀྱི་འདུག་བ། དེ་ཟུར་དུ་མཉམ་དུ་ཉོས་ཡིན་ན་སྒོར་མོ་ཁྲི་ལྷག་ཙམ་འགྲོ་གི། ཡང་ཁ་ཤས་ནང་ལོགས་གཅིག་པོ་ན་500 5000 ཡིན་ཙི་ནི་རེད་ད། འོ་དེ་འདྲས་ཀྱི་མིག་ཤེལ་གོན་དེ་ཅིག་ར་སོ། ཨ་ནི་ལི་ཝིས་ལབ་ན་ཚོང་རྟགས་ཡང་ལི་ཝིས་ལབ་ན་ཁྱེད་རང་ཚོ་མང་ཆེ་ཧ་གོ་ར། སྟོད་ཐུང་ང་ཚོ་ཡིན་ན་མང་ཆེ་སྟོད་ཐུང་དཀར་པོ་དང་དམར་པོ་འདི་ལ་རྟགས་ཡོད་རྒྱུ་ཅིག་བ། འོ་ཚོང་རྟགས་ཅིག་རེད་ར། ཨ་ནི་ Timberland boots. Boots ལབ་ན་ལྷམ་གོག་ར། ཁོ་ལ་ Timberland ལབ་ན་ལྷམ་གོག་འདི་འདྲས་རེད། འོ་རེད། ལྷམ་གོག་འདི་གཅིག་པ་ཅན་འདི་ད་ག་རང་རེད། འོ་འདི་འདྲས་ཀྱི་ཀོ་བ་གི་ལྷམ་གོག་ཡོད་བ། འོ་དེ་འདྲས་ཅིག་ཡང་གོན་འདུག་བ། དེ་འདྲས་ཅིག་གོན་ཙམ་མ། ཨ་ནི་ད་དུང་མ་ཟད་ the same yellow sky jacket. ཨ་ནི་སི་ཀའི་དེ་ཡེ་ལོ་ནི་སེར་པོ་ར། ཨ་ནི་སེར་པོ་དེ་སི་ཀའི་ཇེ་ཀེཊ་ལབ་ཀྱི་འདུག་སི་ཀའི་ལབ་ཙམ་ནམ་རྒྱུན་ང་ཚོས་སི་ཀིབ་ལབ་དང་སི་ཀི་པིན་ལབ་དང་འདི་ད་ནམ་རྒྱུན་དགུན་ཁ་ལ་རྩེད་མོ་རྩེ་ཡ་འདི་ལ་ང་ཚོ་དུག་ལོག་སྤྱིར་བཏང་དེ་འདྲ་ལ་སི་ཀི་པིན་དང་དེ་འདྲ་ལབ་ཀྱི་འདུག་ཡིན་ནའི་ད་འདི་སི་ཀའི་ཇེ་ཀེཊ་ལབ་ཙམ་མ་དགུན་ཁ་གོན་ཡ་གི་ཡ་ང་ཚོ་ཡིན་ན་སྟོད་ཐུང་མཐུག་པོ་ཡོད་བ། མཐུག་པོ་མཐུག་པོ་ཡོད་དེ་འདྲ་ཅིག་གོན་འདུག་ད་ག་རེ་བྱས་སོང་། ཨ་ནི་ཐེངས་དང་པོ་ངས་ཐུག་འཕྲད་སྐབས་སུ་ད་ལྟ་མོ་རང་ཁྱོ་ག་ཡིན་རྒྱུ་དེ་ཁོ་རང་ངའི་ནང་ལ་སླེབས་སོང་ཟེར། ཨ་ནི་ངས་ཁོ་ལ་ད་ང་རང་གི་ཆ་ཤས་གཞན་པ་དེ་ལ་སྒོ་ཕྱེ་ཙམ་མ་ད་མོ་རང་ཁྱོ་ག་དེ་ལ་སྒོ་ཕྱེ་བ་གོ་གོ་ར། ད་འདི་ཁྱོ་ག་དེ་ལ། ཨ་ནི་ཁོ་བས་དེ་ང་དང་གཅིག་པ་གཅིག་རྐྱང་དུག་ལོག་གོན་ཤག་མགོ་ནས་ཨ་ནི་ལག་པའི་རྩེ་ནས་རྐང་པའི་མཐིལ་བར་དུ་ཨ་ནི་དེ་འདྲ་བྱས་ནས་དུག་ལོག་གོན་ཤག་ཟེར། ཨ་ནི་གཅིག་ག་མིག་ཤེལ་ནི་ད་ཐ་ན་མིག་ཤེལ་ནི་ང་གཉིས་གཅིག་པ་གཅིག་རྐྱང་ད་ལྟ་གི་ཚོན་མདོག་གཅིག་པ། ད་བུ་དང་བུ་མོ་ད་མ་འདྲ་ཡོང་གི་ར། ཨ་ནི་ཚོན་མདོག་གཅིག་པ། ཨ་ནི་སྟོད་ཐུང་བྱས་ཐ་ན་ལྷམ་གོག་བྱས་ཨ་ནི་སྟོད་ཐུང་མཐུག་པོ་ཡོད་ར་ང་ཚོ་ནི། འོ་དེ་ཡང་གོན་འདུག་ཟེར་ར། After our amazed laughter, he said, "One of us has to change." I changed my clothes, but not my mind. I knew we would be together forever. ད་ after our amazed laughter ལ་laughter ལབ་ན་ང་ཚོས་ན་དགོད་སྒྲ་ལབ་ན་གད་མོ་གི་དགོད་སྒྲ་ཡོད་བ་དེ་གོ་ར། ཨ་ནི་ amazed ལབ་ན་ངོ་མཚར་ལྡན་པ་གི་དང་ཨ་ནི་ངོ་མཚར་ཆེ་བ་གི་དེ་འདྲ། ད་ང་གཉིས་ཀྱི་ངོ་མཚར་བ་གི་ཡིན་ནའི་ད་ཅིག་དགོད་སྒྲ་གི་རྗེས་སུ་ཟེར། He said ལ་ཨ་ནི་ཁོ་ག་རེ་ལབ་སོང་ལབ་ན། ད་ one of us ལབ་ན་ has to change ལབ་ན་ང་གཉིས་གཅིག་གིས་ད་དུག་ལོག་བརྗེ་དགོས་ཡོད་ལབ་སོང་ལབ། I changed my clothes but not my mind. ངས་ཀྱི་ཟེར་དུག་ལོག་བརྗེ་པོ་བརྒྱབ་ཡིན་ན་ཡང་ངའི་སེམས་དེ་བརྗེ་པོ་བརྒྱབ་མེད། ག་རེ་བྱས་ལབ་ན། I knew we would be together forever ལབ་སོང་། ངས་ག་རེ་བྱས་ནས་ཧ་གོ་འདུག་ལབ་ན། སེམས་དེ་འགྱུར་བ་བཏང་མེད་ལ་དེ་དུག་ལོག་འགྱུར་བ་བཏང་ཡིན་ན་ཡང་སེམས་དེ་འགྱུར་བ་བཏང་མེད་ཟེར། ག་རེ་བྱས་ལབ་ན་ང་གཉིས་མ་འོངས་པ་ལ་མཉམ་དུ་རྦད་དེ་འདུག་ག་ཡིན་རྒྱུ་ཧ་གོ་སོང་། ད་ཐེངས་དང་པོ་གི་ཐུག་འཕྲད་སྐབས་སུ་ཚོར་བ་དེ་འདྲ་ཞིག་སླེབས་ཡོད་རེད། འོ་དེ་བྱས། ཨ་ནི་སྒྲུང་དེ་ད་རེད་ར། ཨ་ནི་སྒྲུང་ཐུང་ཐུང་ཞིག་མེད་མ་རེད། ཨ་ནི་ཐ་ན་དེ་ནི་མར་མདོར་བསྡུས་བྱས་ཨ་ནི་ནམ་རྒྱུན་ནང་ཅིག་ཀློག་དགོས་ར། ད་ལྷ་སྒྲུང་དེ་ཚོའི་ནང་ལོགས་ལ་འགྲོ་བ་མིའི་རིགས་ལ་ཨ་ནི་ལག་པ་བཞི་ཡོད་རེད། རྐང་པ་བཞི་ཡོད་རེད། ཐ་ན་གདོང་ཡང་གཉིས་ཡོད་རེད་ལབ་དགོས་རེད་ཟེར། ད་ད་ལྟ་གི་ལྷ་ཁོང་ཚོ་གི་ཁོང་ཚོ་ད་ལྟ་གི་ལྷ་སྒྲུང་ནང་གི་ལྷ་ཛིའུ་སི་ལབ་དེ་གི་ཨ་ནི་ག་རེ་བྱས་ལབ་ན། མི་དེ་ཚོ་བྱས་ནས་ནི་ད་ནི་འགྲོ་བ་མི་དེ་བགོ་བཤའ་གཉིས་ལ་བཏང་བཞག་རེད། ཆ་གཉིས་ལ་བགོ་བཞག་རེད་ཟེར། ཨ་ནི་ཆ་གཉིས་ལ་བགོ་ནས་ཨ་ནི་ད་ང་ཚོ་ཡིན་ན་ད་ལྟ་འཇིག་རྟེན་གྱི་ཆོས་ཉིད་ད་སྐྱེས་པ་ཕོ་རེད་དང་མོ་རེད། ཨ་ནི་ད་མཉམ་དུ་བསྡད་གི་བྱུང་གོ་ར། ཨ་ནི་ཐ་ན་སེམས་ཅན་སུ་དང་སུ་ཡིན་ན་ཡང་དེ་འདྲ་ཡོང་གོ་ར། ཨ་ནི་ཐ་ན་ང་ཚོ་གི་རྩི་ཤིང་ལ་སོགས་པ་ཡིན་ན་ཡང་ཚན་རིག་གི་ནང་ལོགས་ནས་ད་ཅིག་རྩི་ཤིང་ནང་ལ་ཕོ་དང་མོ། ཨ་ནི་དེའི་རྫས་འགྱུར་ལ་བརྟེན་ནས་ང་ཚོ་ནས་མེ་ཏོག་གསར་པ་སྐྱེ་བ་དང་དེ་འདྲ་ཡོང་གི་འདུག་ས་བོན་ཁོ་རང་ཚོ་རང་བྱུང་གི་ང་ཚོ་རིགས་སྒང་ལ་མེ་ཏོག་བཞུ་དུས་དེ་འདྲ་ཅིག་ཡོང་རེད་འདུག་ད་མེ་ཏོག་ཁ་ཤས་ཀྱི་མེ་ཏོག་གཅིག་གི་ནང་ལོགས་ཡང་ཕོ་དང་མོ་གཉིས་ཆ་གི་ད་རྟགས་མཚན་ཡོད་པ་དང་གཞན་པ་ཡང་ཕོ་གི་ང་ཚོ་རྫས་དེ་ནི་ཤ་དང་ཤེའུ་ཁུར་ནས་མོ་གི་ཨ་ནི་རྫས་ཀྱི་ནང་རྫས་འགྱུར་འགྲོ་ནི་མེ་ཏོག་གསར་པ་སྐྱེ་ཡ་དེ་འདྲ་ཡོང་གོ་ར། འོ་ད་ནི་ད་ང་ཚོའི་སྒྲུང་འདི་ནང་ག་ལབ་ན། ད་ལྷ་དེ་ག་ལབ་ན་ཨ་ནི་ད་ཆ་གཞན་པ་དེ་ཆ་གཅིག་ལ་ཨ་ནི་ཆ་རང་གི་ཆ་གཞན་པ་དེ་རྦད་དེ་མ་རྙེད་བར་དུ་འཚོལ་བཅུག་པ་རེད་ཟེར། ཡིན་ན་ཡང་ཁོ་རང་གི་དེ་ཅི་ག་བྱས་དེ་ད་ཁོ་ལེགས་འགྲུབ་བྱུང་ཡོད་མ་རེད་ཟེར། ད་དེ་སྒྲུང་གི་ནང་ལ་དེ་འདྲའི་ང་ཚོའི་ལྷ་སྒྲུང་དེ་གི་ནང་ལ་དེ་འདྲའི་ཁོ་རང་དེ་འདྲའི་ཁོ་འཚོལ་བཅུག་རེད་ལ་ཅེ་སྒྲུང་དེ་དེ་འདྲའི་དང་གྷི་རིག་ནང་སྒྲུང་དེ་འདྲ་ཡོད་ས་རེད། ཨ་ནི་དེ་ནས་ཡང་ད་དེ་སྒྲུང་གི་ནང་ནས་ད་ཁོང་མི་དེ་ཚོ་ད་སོ་སོ་ཕྱེད་ཀ་འཚོལ་ཡ་བྱས་པ་དེ་འདྲའི་རག་མེད་ཡ་དང་དེ་འདྲའི་ག་ལ་དེ་འདྲའི་ཡིན་ས་རེད་བསམ་གི་འདུག་གང་ལྟར་ཁོ་གིས་འགྲུབ་ཡོད་མ་རེད་ཟེར། ཨ་ནི་ད་ང་རང་གི་ད་ལྟའི་ཁྱོ་ག་ཟེར་ད་ལྟའི་ཁྱོ་ག་དེ་ནི་ང་གཉིས་ཀྱི་ཐུག་འཕྲད་ཐེངས་ཤོས་ད་ངའི་ནང་ལ་ཡོང་སྐབས་སུ་ཟེར། ངེད་ཀྱི་ང་རང་གི་ཆ་ཤས་གཞན་པ་དེ་ལ་ཨ་ནི་སྒོ་ཕྱེ་དུས་སྐབས་སུ། ཨ་ནི་ངའི་ཆ་ཤས་གཞན་པ་གི་མི་དེ་ག་རེ་གོན་ཤག་ལབ་ན་ང་རང་དང་གཅིག་པ་གཅིག་རྐྱང་དུག་ལོག་གོན་ཤག་མགོ་ནས་མཇུག་བར་དུ་ང་ཚོས་དེ་རེད་ལབ་ཀྱང་མགོ་ནས་རྐང་པའི་ཐུག་བར་དུ། ཐུག་ནི་རྐང་པའི་ཐུག་ར། ཨ་ནི་ག་རེ་བྱས་ནས་ལབ་ན། མིག་ཤེལ་དང་ང་ཚོ་སྟོད་ཐུང་དང་ཨ་ནི་ལྷམ་གོག་དང་ཨ་ནི་ཐ་ན་སྟོད་ཐུང་ང་ཚོ་ནི་དགུན་སྟོད་ཡོད་དགུན་ཁ་གི་དུག་ལོག་མཐུག་པོ་ཅིག་ཡོད་དེ་འདྲས་ཅིག་ཡང་གོན་འདུག་ཟེར། ཨ་ནི་ང་གཉིས་ཀྱིས་ནི་ད་རྦད་དེ་ངོ་མཚར་ལྡན་པའི་གི་ད་ཁོ་གཉིས་ཐེངས་དང་པོ་ཡང་གད་མོ་ཤོར་ཕན་ཚུན་ད་ཅིག་སེམས་ཁམས་མཐུན་ཡ་དང་དེ་འདྲས་ཡོང་གི་ར། ཨ་ནི་དེ་འདྲས་ཀྱི་ད་གད་མོ་གི་རྗེས་ལ་ད་ཁོས་ཁོ་ག་རེ་ལབ་སོང་ལབ་ན། ང་གཉིས་གཅིག་གི་ད་དུག་ལོག་one of us has to change ལབ་དེ་སོ་སོ་འགྱུར་བ་གཏོང་དགོས་ལབ་ཡོད་མ་རེད་ད། དུག་ལོག་བརྗེ་པོ་རྒྱབ་དགོས་ཀྱི་འདུག་ལབ་རེད། ད་ག་རེ་བྱས་ན་ཁོ་གཉིས་དུག་ལོག་གཅིག་པ་གཅིག་གོན་འདུག་ཨ་ནི་ང་གཉིས་གཅིག་གི་ད་དུག་ལོག་བརྗེ་པོ་རྒྱག་དགོས་ཀྱི་འདུག་ལབ་རེད། ཨ་ནི་དེ་འདྲ་སོང་ཙང་ད་མོ་རང་གི་དང་དུ་བླངས་ནས། I changed my clothes ར། ངས་གི་དུག་ལོག་བརྗེ་པོ་བརྒྱབ་ཡིན། ཡིན་ན་ཡང་ངས་གི་སེམས་དེ་བརྗེ་པོ་དང་འགྱུར་བ་བཏང་མེད་ཟེར། ག་རེ་བྱས་ན་ནི་ངས་གི་ང་གཉིས་མ་འོངས་པ་རྦད་དེ་མི་ཚེ་གང་ཚང་མཉམ་དུ་བསྡད་གི་ཡང་རྟག་ཏུ་བསྡད་ཡ་ཡིན་པོ་བསྡད་ཡ་ཅིག་བ་ད་སོ་སོ་མ་ཤི་བར་དུ་བསྡད་ཡ་ཡིན་པ་དེ་ཧ་གོ་སོང་ཟེར། འོ་ནང་དོན་ནི་དེ་འདྲ་ཅིག་རེད། Mirror Image by Elena Pett. In mythology, humans had four arms, four legs, and two faces. Fearing them, Zeus split them into two, forcing an eternal search for their other half. Zeus felt, when my husband arrived at my house for our first date, I opened the door to my other half, dressed exactly like me, head to toe. Avatar Ray-Bans, Levi's, Timberland boots, the same yellow sky jacket. After our amazed laughter, he said, "One of us has to change." I changed my clothes, but not my mind. I knew we would be together forever. ཨ་ནི་ད་ག་རང་ཡང་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མ་ང་ཚོ་ཡང་དེ་འདྲ་དེ་ལ་ང་དྲི་ལ་འདྲ་མེད་པ་ཡིན་ན་ང་ཚོ་མུ་མཐུད་ནས་ནི་སྒྲུང་གཞན་པ་ཅིག་མཉམ་དུ་སྦྱང་དགོས། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་གཟའ་ཉི་མ་སྤྲོ་ཡོང་ཤོག།